ད་ར་སོང་ཨ་ར་ཆབ་མདོ་ཟེར་ནི་ས་ཆ་ཟིག་དེ་དག་གི་ད་འགྱོ་དགོ་གི་འདུག་ལི། དེ་དག་གི་དམིགས་འདུན་ན་བཟུང་བུད་སོང་ཨ་ར་ཐོན་ཐལ་གོ། གྲོང་ཁྱེར་ཟིག་ཐོན་ཐལ་ར། དམིགས་ཡུལ་གི་ཅང་མེད། རང་ང་ཧྲང་བར་ཟིག་གི་ན་ཡར་ལྟ་མར་ལྟ་ཡི་སོང་ཨ་ར། ཤི་མ་ཤི་ཟེར་ནི་ཚོང་ཁང་ཟིག་གི་སྒོ་ཁ་ཐོན་ཐལ། ནང་ང་འཛུལ་བཏང་ཨ་ར། ཁམས་པའི་ཕོ་རྒོད་ཟེར་ནི་ཟིག་སྒོར་མོ་228་ལས་བཙོང་གོ་གི། ཨ་བྱ་དུ་ན་བྱ་དུ། ཁམས་པའི་ཕོ་རྒོད་ཟིག་དཔའ་རྒོད་ཚོ་ར་འདི་ད་ཁ་ད་ཁེ་བཙོང་གོ་གི་ར། ང་གཉིས་ཀ་ད་འདོད་ལས་སྐྱག་ནི་ཀི་ར་མ་ར་སྒོ་དང་དང་ཡ་ར་མ་ར་ཅིག་བལྟས་ར། མཐོ་སྒང་རླངས་འཁོར་ཁོང་ས་དག་གོ་ཁ་གཏད་ན་གསང་སྤྱོད་ཇ་ཁང་ཟེར་ཟིག་ད་བཏང་ས་ཟིག་ནི་འདྲ་འདྲ། འཐུང་ས་ཟིག་ནི་འདྲ་འདྲ་མི་ཤེས་གི། དེ་ནས་མར་ཁ་སོང་ར་སྣ་ཆུའི་ཇ་ཁང་ཟེར་ཟིག་ཨོ་ད་ཆི་རུང་ས་འདི་ན་སྣམ་འཇོ་ཟིག་མེད་ནོ་ཤེས་གི། ད་སྣུམ་ཟིག་འདུག་ག་དང་ཕྱི་ར་ལ་མ་ལངས་པ་ཟིག་སྣུམ་ལྡུག་ས་ཚིགས་ཟིག་ག་སོང་ཨ་ར། མི་ས་ནས་སྣུམ་ལྡུག་དགོས་ཟེར་ཡོད་གི། ང་ད་ཅིག་གི་ས་ར་མ་སོང་ན་ཧ་ར་སོང་ནི་ཅན་དགོས་ནི་མ་རེད། བ་གི་སྐྱག་བཏང་ཐལ། རླངས་འཁོར་གོ་ནང་ང་བ་དང་རེ་མ་ལམ་ཁ་ཟིག་ག་བཏང་བཏང་ཨ་ར། ཨོ་དམག་སུ་རུ་ཁག་དག་གོ་ཐུག་བཏང་ཐལ། ཡ་ད་དེ་རིང་ད་ཆི་རུང་ཧ་ར་མ་སོ་གྲོང་ས་ར་སོ་སྐྱེ་ཡིན་ས་གོ་འདོད་དེ་སྐྱག་ནི་ཀི་ར་སི་བ་རེ་ད་ཡོད་ཕྱིར་ལྟས་བཞུ་ཁྲ་ད་དེ་གོ། ཨ་ལ་བྲག་སྣ་ཟིག་ཐོན་མ་ཐུབ་ན་རླངས་འཁོར་གོ་སྣ་མགོ་ལྟ་དེ་ལས་ཅིག་གི་རྡོ་རྒན་ཟིག་གི་སྐག་སྐག་ཟིག་རྒྱག་ཡ་ད་ཆི་རུང་ལག་ཤོར་ཐལ་འདོད་དེ་བུ་ཧྲ་ཡི་མི་འདུག་ངོ་ཚ་ཡི་ཟེར་ར། རླངས་འཁོར་གོ་སྟག་ག་ཞིག་ཉལ་ཡི་སྐམ་པ་ཟིག་ལག་བཟུང་མར་སྒོ་དང་དང་ཨ་ར། ཡར་ལྟ་མར་ལྟ་ཟིག་ར། མྱི་ཟིག་མ་དགོས་ཁྱིམ་མ་ཟིག་ར་མེད་གི། དེ་ནས་རྟ་ཕྱོགས་ཟིག་གི་ཅིག་བལྟས་ར་ད་ཡོད་གི་ཡ། རྡོ་ལྷུང་ཡི་རྒྱབ་ན་སྡུག་གྱོང་ཡིན་ཟེར་ཡོད་གི། ད་རོགས་ཆོ་ས་ཆ་འདི་ལ་འབྱོར་རྐྱང་མ་ར། དེ་ཚོ་ཚང་ 抖音。